ལྷན་རྒྱས་ཁམས་བཟང་། ད་དེ་རིང་སྤྱི་ཟླ་6་པའི་ཚེས་20་དེ་ངས་དུས་ཚོད་ཁྱད་པར་ཅན་ཅིག་ལ་ངོས་འཛིན་ཞུས་ཡོད་རོ། གཙོ་བོ་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་6་པའི་ཚེས་20་དེ་ཨ་ནི་World Refugee Day། འཛམ་གླིང་སྐྱབས་བཅོལ་ཉིན་མོ་ནི་སྲུང་བརྩི་ཞུ་གི་ཡོད་རེད། ད་དེ་རིང་ཉིན་མོ་དེ་ལ་ལས་འགུལ་འདྲ་མིན་སྣ་ཚོགས་མང་པོ་ཞིག་སྤེལ་གྱི་ཡོད་རེད། ད་དེ་གཙོ་བོ་སྐྱབས་བཅོལ་བ་ཚོ་གི་དཀའ་ངལ་དེ་འཛམ་གླིང་སྤྱི་ཡོངས་ལ་གོ་རྟོགས་སྤེལ་རེད། ད་ནང་བཞིན་ཁོ་རང་ཚོ་ལ་རྒྱབ་སྐྱོར་ག་འདྲ་ག་འདྲ་བྱེད་ཐུབ་ཀྱི་ཡོད་མེད་དེ་ཐོག་ལ་ད་ལས་འགུལ་མང་པོ་ཞིག་སྤེལ་གྱི་ཡོད་རེད། ཨ་ནི་ད་ང་རང་ཨ་ནི་སྐྱབས་བཅོལ་བ་གང་ཟག་ཅིག་ཡིན་པའི་ཆ་ནས། ད་དེ་རིང་གི་ཉིན་མོ་དེ་ལ་ངས་ཆ་ཤས་ཤིག་ལེན་ན་བསམ་སོང་ར། དེ་ཡང་གཙོ་བོ་ང་ཚོ་བོད་མི་རྩམ་ཟན་སྐྱབས་བཅོལ་བ་ཚོ་ལ་རེ་སྐུལ་དང་དྲན་སྐུལ་ཡིན་ར། སྤྱིར་བཏང་གི་འཛམ་གླིང་འདི་ནང་ལ་སྐྱབས་བཅོལ་མི་རིགས་མི་འདྲ་མང་པོ་ཅིག་ཡོད་རེད། དེ་ནང་ནས་ད་ང་ཚོ་བོད་པ་སྐྱབས་བཅོལ་བའི་གནས་སྟངས་དེ་དཔེ་ཡག་པོ་ཡོད་རེད་ར། དེ་ང་རང་གིས་ད་ངོས་འཛིན་བྱེད་ཀྱི་ཡོད་ར། དེ་ཡང་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད། ད་ནང་བཞིན་གྱི་བོད་གཞུང་ངམ་བོད་མི་སྒྲིག་འཛུགས། རྒྱལ་གཅེས་དཔའ་བོ་དཔའ་མོ། ཨ་ནི་མི་རབས་གོང་མ་ཚོ་གིས་ད་སྐུ་ལས་རབ་དང་རིམ་པ་མང་པོ་ཅིག་བསྐྱོན་པའི་འབྲས་བུ་བཟང་པོ་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད་ར། ད་ང་ཚོ་སྐྱབས་བཅོལ་བྱས་ནས་ལོ་60་ལྷག་འགྲོ་གི་རེད། ད་ལྟའི་ཆ་ལ་ང་ཚོ་གང་ཅིའི་ཐད་ནས་ད་གནས་སྟངས་ཡག་པོ་ཡོད་རེད་ད། ཡང་མཚམས་རེ་ད་གནས་སྟངས་ཡག་པོ་ཡོད་པའི་རྐྱེན་གྱིས་ཨ་ནི་སོ་སོ་རང་ཉིད་སྐྱབས་བཅོལ་བ་ཡིན་པ་དེ་དང་ད་ནང་བཞིན་གྱི་རྒྱལ་ཁབ་མེད་རྒྱུ་གི་མི་རིགས་ཡིན་པ་དེ་དྲན་པ་བརྗེད་ཀྱི་མེད་ན་ཟེར་བ་དེ་འདྲ་གི་ད་ཚོར་བ་ཞིག་ཡོང་གི་འདུག་ར། དེ་འདྲ་སོང་ཙང་ད་ངས་དྲན་སྐུལ་རང་ཡིན་ར། དྲན་སྐུལ་ཆེད་དུ་ད་ང་རང་ཞེ་པོ་བཤད་མ་དགོས་པ་བྱས་ནས་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་ནི་བརྩམས་གནང་པའི་ར་སྙན་རྩོམ་ཞིག་འདུག་ར། ཨིན་ཇི་ཐོག་ནས་བྲིས་ཤག་ཨ་ནི་འདིའི་འགོ་བརྗོད་ལ་Refugee། འདི་ངས་རྣམ་པ་ཚོ་ལ་མར་ཅིག་ཀློག་ན་བསམ་སོང་ར། ད་དྲན་སྐུལ་གྱི་ཆེད་དུ། When I was born, my mother said, "You are a refugee." Our tent on the roadside, smug in the snow. On your forehead, between your eyebrows, there is an R embossed, my teacher said. I scratched and scrubbed. On my forehead, I found a brush of red paint. I am born refugee. I have three tongues. The one that sings is my mother tongue. The R on my forehead, between my English and Hindi, the Tibetan tongue reads Rangzen. ད་དེ་སྙན་རྩོམ་འདི་ལ་སྙན་ཚིག་འདི་ད་ཁ་ལོར་ཐུང་ཐུང་གོ་བདེ་པོ་ཨ་ནི་གཅིག་གིས་སྐྱབས་བཅོལ་བ་གཅིག་གི་ཚོར་བ་རྣོ་པོ་དེ་ནི་ཐོག་ནས་བྲིས་རྒྱུ་ཡིན་པ་སོང་ཙང་། རྣམ་པ་ཚོ་ཚང་མ་ལ་ང་རང་ཚོ་སྐྱབས་བཅོལ་བ་ཡིན་པའི་ཚོར་བ་དེ་ནམ་ཡང་དོར་རྒྱུ་ཡོད་མ་རེད་བསམ་གྱི་འདུག་ར། ད་ལོ་60་ལྷག་སྐྱབས་བཅོལ་བ་བསྡད་པ་རེད། ཨ་ནི་འོ་དུང་ད་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་གཅིག་རྡོག་རྩ་གཅིག་སྒྲིལ་གྱི་ནང་དོན་དུ་ང་ཚོ་སྐུ་ལས་མ་བརྒྱབ་པ་ཡིན་ན་ད། སོ་སོའི་མི་ཚེ་གང་ལྟར་སྐྱབས་བཅོལ་རྒྱལ་ཁབ་ཅིག་ནང་ལ་སྐྱབས་བཅོལ་གྱི་མི་ཚེ་ཞིག་རྫོགས་དགོས་བྱུང་ན་བློ་ཕམ་པོ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་རྣམ་པ་ཚོ་སྐྱབས་བཅོལ་བ་ཡིན་པ་དེ་དྲན་པ་མ་བརྗེད་རོགས་གྱིས་དེ་ཞུ་ཡ་ཡིན། ནི་བོད་རྒྱལ་ལོ། ང་ཚོ་བོད་མིའི་ལས་འགན་གཙོ་བོ་ནི། དེ་རིང་ཡོད། དེ་རིང་འདི་རེད་ད། World Refugee Day། ང་ཚོ་བོད་ཀྱི་མི་ཆེ་དེ་རིང་ཉི་མ་དེ་ངས་དེབ་ག་ཚོད་དང་ང་ཚོ་སྐྱབས་བཅོལ་དང་འབྲེལ་བའི་དེབ་ག་ཚོད་མང་མང་བཏོན་འབད་བརྩོན་བྱས་ཡིན་ད་ར། དེ་ཡང་དེབ་མང་ཆེ་ཞིག་ཁྱེར་ཚར་ཞིག་དེ་གའི་མི་ཧ་མེད་ད། ད་ང་རང་འདི་ད་ལྟ་ལོ་3་ཡང་ཉུང་ཉུང་ལ་རེད་ད། ཡིན་ན་ལ་ང་ཚོ་ཕྱི་ལ་ང་རང་ཚོ་བོད་པ་རང་ཉིད་ད་སྐྱབས་བཅོལ་བ་ར། ད་བོད་པ་ལོ་རྒྱུས་ད་ང་ཚོ་ད་ག་ལ་ག་ལ་འགོ་ཚུགས་པ་རེད། ད་ཚོ་ད་ཞུ་ཞུ་ད་ཧ་གོ་མ་ར། ད་ཁོ་ཚོ་ལ་གལ་སྲིད་ཡ་དེབ་ཡོད་དེ་ཐོག་ཐོག་བོད་ལོ་རྒྱུས་ཐོག་ཐོག་ཐོག་གང་བྱེད་ཀྱི་འདུག་ཡ། དེ་ཚོ་ལ་ཁོ་ཚོ་མཁྱེན་གྱི་ཡོད་རེད། ད་ལྟ་དེ་སི་རི་ཡ་ག་ཞིག་དང་ཨབ་གྷན་ག་ཞིག་གི་ས་ཆ་དེ་ད་ ཁོ་ཚོ་འདི་འདྲ་ཞུ་རེད། ག་ཚོད་འདུག་དཔེ་ཡག་པོ་འདུག་ཨི་ལི་གལ་ཡོད་ན་ཕྲུ་གུ་ཆ་ཚང་ལོ་ཞིག་བློ་གསར་རེད། ཁོ་ཚོ་གང་ཚ་འགོ་ཚུགས་པ་རེད། རང་བཙན། གཞན་པ་ཚོ་སྐད་ཆ་དེ་ཚོ་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་ཡོད་མེད་འདུག་ཡ། རང་བཙན། གལ་སྲིད་འདི་འདྲ་བ་ང་ཚོ་བོད་པའི་ལོ་རྒྱུས་དེ་གཅིག་ནས་གྷ་ར་ཕིག་ནོ་ཝེལ་ལ་ཁྲིད་ཡོད་ན། དེང་སང་ཕྲུ་གུ་ཆུང་བ་ཚོ་ཡག་པོ་འགོ་ཚུགས། དེབ་དེ་ཁ་སང་རང་སླེབས་ཚར་འདུག་མང་ཆེ་ཀློག་ཚར། རྒྱབ་བཤད་རེད་ད་ལྟ་ཀློག་མ་ལ་འདི་ནས་ཧ་གོ་ད་ཚར་ཚར། དེ་ཁ་ལེབ་ཏུ་སང་ཉིན་དེ་ལོ་རྒྱུས་ཐུང་ཐུང་བྱས་ནས་སྙིང་རུང་གི་བཟོས། ཁྲག་རྒྱུན་འབབ་ཆུ་བཅད་པའི་སྒོ་ནས་སང་། ཨེ་ཡོད། པིག་ཅར་བུག་ལ་ཡོད་རེད། གྷ་ར་ཕིག་ནོ་ཝེལ། ད་དེ་གྷ་ར་ཕིག་ནོ་ཝེལ་རེད། ཨང་འགྲོ་གི་སི་ཀྱོང་བ་བྱས་ན་ད་ར་ཀུང་སི་ཀྱོང་བ་ས། དེ་ནས་རེ་བ་ཡོད་རེད།